ཟླ་བདུན་པའི་ནང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱིས་ཁོས་རྒྱ་ནག་གིས་ཕྱི་ཕྱོགས་ལ་སྒོ་འབྱེད་རྒྱུ་རྒྱ་ཆེ་རུ་གཏོང་རྒྱུ་དང་། ཉོ་ཚོང་དང་མ་རྩ་གཏོང་ཕྱོགས་སོགས་ཀྱི་སྒྲིག་སྲོལ་ལ་བཅོས་བསྒྱུར་གཏོང་རྒྱུ་ཡིན་ཟེར། གོ་ལའི་དུས་བབ་ཅེས་པའི་རྒྱ་ནག་གཞུང་འབྲེལ་གྱི་ཚགས་པར་གྱི་སྟེང་འཁོད་དོན་ལ། རྒྱ་ནག་གིས་རང་ཉིད་འཕེལ་རྒྱས་གཏོང་རྒྱུ་དང་ལྷན་དུ། འཛམ་གླིང་རྒྱལ་ཁབ་གཞན་གྱི་མ་རྩ་གཏོང་མཁན་ལ་ཡང་སྒོ་ཕྱེ་ཡོད་ཟེར། ཡིན་ན་ཡང་དེ་ནི་རྫུན་རེད། ད་ལོའི་ལོ་འགོར་རྒྱ་ནག་ཏུ་ཡོད་པའི་ཕྱི་རྒྱལ་གྱི་སྤྱི་གཉེར་ཁང་དག་ལ་རྒྱ་གཞུང་གིས་བཀག་སྡོམ་བྱས་པས་ཕྱི་རྒྱལ་གྱི་མ་རྩ་གཏོང་མཁན་དག་གི་ཡིད་ཆེས་བརླག་འདུག་ད་ལོའི་ཟླ་གསུམ་པའི་ནང་རྒྱ་གཞུང་གིས་པེ་ཅིན་དུ་ཡོད་པའི་ཨ་རིའི་Manse Group་ཅེས་པའི་འབྲུ་མིད་སྤྱི་གཉེར་ཁང་སྒོ་བརྒྱབ་པ་མ་ཟད། ལས་བྱེད་མི་སྣ་ལྔ་བཀག་ཉར་བྱས་འདུག་ཡང་དེའི་ཟླ་རྗེས་མའི་ནང་རྒྱ་ནག་གི་ཉེན་རྟོག་པས་ཧྲང་ཧའེ་རུ་ཡོད་པའི་ཨ་རིའི་Bain་ཅེས་པའི་འབྲུ་མིད་སྤྱི་གཉེར་ཁང་དུ་སྔོག་བཤེར་བྱས་ནས། རྩིས་འཕྲུལ་དང་ལག་འཁྱེར་ཁ་པར་སོགས་བཙན་གྱིས་ཁྱེར་འདུག་རྒྱ་གཞུང་ལ་ཕྱིའི་རྒྱལ་ཁབ་ཀྱི་མ་རྩ་དང་ལག་རྩལ་དགོས་ཀྱི་ཡོད་ན་ཡང་། ཡིད་ཆེས་བྱེད་ཆོག་པའི་ཨ་རིའི་སྤྱི་གཉེར་ཁང་གིས་མཉམ་འབྲེལ་བྱ་སའི་རྒྱ་ནག་གི་སྤྱི་གཉེར་ཁང་དང་ཚོང་འབྲེལ་ལས་དོན་ལ་ཞིབ་བཤེར་བྱ་རྒྱུ་ངོས་ལེན་བྱེད་ཀྱི་མི་འདུག་ཅེས་ཀྱང་ཨ་རིའི་ཚོང་བ་ཞིག་གིས་རོའི་ཊར་གསར་འགྱུར་ཁང་ལ་བཤད་འདུག་ཟླ་དྲུག་པའི་ནང་རྒྱ་གཞུང་གིས་རྒྱལ་ནང་གི་ཏན་ཀྲང་ལ་ཚོད་འཛིན་བྱ་རྒྱུའི་སྒྲིག་ཁྲིམས་གསར་བ་བཟོས་ཤིང་། ཡང་ཟླ་བདུན་པའི་ནང་གསང་ཉུལ་བ་བཀག་སྡོམ་གྱི་ཁྲིམས་ཞེས་པར་བསྐྱར་བཅོས་ཀྱིས་ལག་བསྟར་བྱས་ནས། གསང་ཉུལ་བ་བཀག་སྡོམ་བྱེད་པའི་ལས་སྒོ་རྒྱ་བསྐྱེད་འདུག་འདིའི་ཐད་ཨ་རིའི་ཉོ་ཚོང་རྒྱལ་ཡོངས་ལྷན་ཚོགས་ཀྱི་འགན་འཛིན་Craig Allen་གྱིས། བསྐྱར་བཅོས་བྱས་ཟིན་པའི་ཁྲིམས་འདིས་ཚོང་དོན་ལ་གནོད་པ་སྐྱེལ་སྲིད་ཅིང་། གལ་ཏེ་གསང་ཉུལ་བ་ཅེས་པར་ངེས་གཏན་གྱི་མཚན་ཉིད་ཅིག་མེད་ཚེ། རྒྱ་ནག་གི་ཁྲོམ་ར་ལ་བཟུང་བའི་ཡིད་ཆེས་ཀྱང་བརླག་འགྲོ་ངེས་རེད་ཅེས་བཤད་འདུག